ད་ང་ཚོ་འདི་གའི་དེ་ནང་པ་ཡིན་ཟེར་ཞུ་གི་ཡོད་རེད། ད་ད་ཅི་ང་ཚོ་དེ་ཆོས་རིག་ལས་ཁུངས་ཀྱིས་དེ་ནས་མར་བཀའ་སློབ་ཅིག་གནང་པའི་སྐབས་དེ་ལ། ཨ་ནི། ད་ང་ཚོ་ནང་ཆོས་ངོ་སྤྲོད་བྱེད་གར་འགྲོ་དུས་ག་ལ་དྭངས་གསལ་གཞིས་ཆགས་ནང་ལ་ཡ། རྡ་རམ་ས་ལ་ཁུལ་ལ་ཡ་ཚགས་ཚུད་པོ་འདུག་གྲངས་ཀ་མང་པོ་འདུག་ཡིན་ནའི་གཞིས་ཆགས་ཁག་དེ་བ་ལ་ཡ། མི་མང་ཁུལ་ལ་ཡ། ནང་ཆོས་ངོ་སྤྲོད་གནང་ཡས་ཀྱི་དེ་འདྲའི་ལས་འཆར་དེ་འདྲ་གོ་སྒྲིག་ཞུས་པའི་སྐབས་དེ་ལ་ཡ་མི་མང་འཛོམས་ཡས་དང་དེ་གའི་རིགས་དེ་ཏོག་ཙམ་དཀོན་པོ་འདུག་དཀའ་ངལ་འདུག་ཟེར་ནས་ད་འདི་གསུངས་གནང་འདུག་འདི་ཡིན་དུས་ག་ལ། ད་ལྟ་དེ་ང་རང་སྒེར་གྱི་ཉམས་མྱོང་དང་ཉམས་ཞིབ་ཅིག་ཐོག་ནས་ཕྲན་བུ་ཅིག་བཀའ་འཁྲོལ་ཡོད་པའི་ཐོག་ནས་སྙན་སེང་ཞུས་ན། ད་ནང་ཆོས་འདི་རྒྱ་གར་ནས་ཨ་ནི་མར་འདུག་བྱས་ནས་ཡང་ཤྲི་ལང་ཀ་དང་འབར་མ་དང་འདི་འདྲའི་བརྒྱུད་ནས་ཕེབས་པ་གཅིག་བྱས། ཡང་རིགས་གཅིག་རྒྱ་ནག་ནས་ཡང་ཉི་ཧོང་དང་ཀོ་རི་ཡ་འདི་བ་ལ་ཕེབས་པ་གཅིག་གཅིག་ཁ་ཐུག་ང་ཚོ་དེ་བོད་ལ་ཕར་འདུག་བྱས་ནས་དར་ཁྱབ་བྱུང་བའི་གནས་ཚུལ་གཅིག་དཔེར་ན་ཉི་ཧོང་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ཁྱེད་རང་ནང་པ་ཡིན་པ། ཁྱེད་རང་གི་ནང་ལ་ཡང་ནང་ཆོས་ཉམས་ལེན་བྱེད་ཀྱི་ཡོད་མེད། ཡང་ནང་ཆོས་ལ་ཡང་དད་གུས་ཡོད་མེད། དེའི་གནས་ཚུལ་དེ་ཤེས་རྟོགས་ཡོད་མེད་ཟེར་ནས་བཀའ་འདྲི་ཞུ་བའི་སྐབས་ལ། ཉི་ཧོང་གི་སྤྱི་ཚོགས་འདྲ་བོ་ཡིན་པ་ཡིན་ན། སྤུ་གུ་དེ་དང་པོ་སྐྱེས་པའི་སྐབས་ལ་ཡ། འཛམ་བུ་གླིང་འདི་ནང་སླེབས་པའི་སྐབས་ལ་ཡ་ཁོ་ཤིན་ཏོ་གི་ཆོས་ལུགས་ནང་བཞིན་གྱི་སྣང་ཚུལ་ཅིག་དེ་ནས་ཡང་འདུག་སེ་འཚར་ལོངས་བྱས་པའི་སྐབས་ལ་འཁྲུངས་ས་སྐྱོན་དང་འདི་གས་དེ་ཡང་ཡེ་ཤུ་གི་གནང་སྟངས་ནང་བཞིན་གནང་བྱས། དེ་ནས་མཐའ་མ་འདི་ལ་ཡ་ད་ཁོ་ཤི་བའི་སྐབས་འདི་ལ་ཡ་འདས་གྲོངས་ཕྱིན་པའི་སྐབས་འདི་ལ་ནང་ཆོས་ཀྱི་ཅིག་གནང་སྟངས་ཅིག་ནང་ངུ་ཅིག་གནང་ཡས་ཀྱི་དེ་འདྲས་ཅིག་ཚོར་བ་བྱུང་སོང་དེ་དུས། བྱེད་དུས་ག་ལ་ད་ང་ཚོ་དེ། ད་ལྟ་དེ་གཞིས་ཆགས་ཁག་45ནས་སྐུ་ཚབ་རྣམ་པ་ཚོ་ཕེབས་ཡོད་རེད། རེད་དེ། ང་ཚོའི་སྤྱི་ཚོགས་ནང་ལོགས་ལ། དཔེར་ན་ང་རང་རང་ཉིད་འདྲ་བོ་ཆ་བཞག་ན་ནང་པ་ཡིན་ཟེར་ལབ་དུས་ག་ལ་ད་སྤྱིར་བཏང་ནང་པ་ལབ་དུས་སྐྱབས་གནས་ལ་ཡ་ཁས་ལེན་མ་ལེན། ནང་པའི་གི་ད་གནས་ཚུལ་མང་པོ་ཡོད་རེད་དེ་རིགས་གཅིག་ནང་པའི་གི་གྲུབ་མཐའ་དང་གཅིག་ནང་པའི་གི་གཏིང་ཟབ་པའི་གི་ཕ་གིའི་གཞུང་ལུགས་འདི་གའི་འདི་ཤེས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ངའི་ཕ་མ་གཉིས་ནང་པ་ཡིན་ཙང་ང་ནང་པ་ཡིན། ང་དགོན་པ་ལ་ཡ་ཕྱག་དང་མཆོད་འབུལ་དང་སྐོར་ར་ལ་འགྲོ་གི་ཡོད་ཙང་ནང་པ་ཡིན། དེ་འདྲས་ཀྱི་ཡང་བཀའ་མོལ་གསུང་གི་ཡོད་དུས་ག་ལ། ད་ད་ལྟ་ང་ཚོ་དེ་ལ་ཡ། ནང་ཆོས་ངོ་སྤྲོད་བྱས་ནས་ཞུ་ཡོད་པའི་སྐབས་དེ་ལ་ཡ། ཨ་ནི་གཞིས་ཆགས་ཁག་ལ་ཡ་ད་ལྟའི་གནས་སྟངས་ལ་གཞིགས་པའི། ད་སྐྱབས་རྗེ་རིན་པོ་ཆེ་གིས་མ་མཁྱེན་པ་ཡོད་མ་རེད། བྱེད་དུས་ག་ལ་ད་ལྟའི་གནས་སྟངས་ལ་གཞིགས་པའི་རིན་པོ་ཆེའི་ངོས་ནས་ད་ནང་ཆོས་ངོ་སྤྲོད་གཞིས་ཆགས་ཁག་ལ་ཡ་ང་ཚོ་ལས་འཆར་བང་བསྒྲིགས་པའི་སྐབས་ལ་ཡ་ད་ལྟ་དཀའ་ངལ་འཕྲད་བསྡད་པ་དེ་གའི་དེའི་ཐོག་ལ་རིན་པོ་ཆེ་དེ་ལ་ཡ་ལམ་སྟོན་དེ་ནི་དམིགས་བསལ་ཡོད་ན་ཟེར་བྱས་ནས་དེ་སྐྱབས་འཇུག་ཞུ་ཡ་དང་པོ་གཅིག་དེ་དེ་ཡིན། གཉིས་པ་དེ། ད་ང་ཚོ་ད་ལྟ་རྒྱ་གར་སྤྱི་ཚོགས་ནང་ལོགས་ལ་རིན་པོ་ཆེ་གི་སྐུ་གསུང་ཐུགས་ཡོན་ཏན་འདི་གའི་འདི་ཨ་ནི་མཇལ་མྱོང་མཁན། མཉམ་དུ་ལ་ཕྱག་ལས་གནང་མྱོང་མཁན། དེ་འདྲ་མང་པོ་ཅིག་རིམ་པས་རིམ་པས་རིམ་པས་ས་གནས་ལ་མཇལ་གྱི་འདུག་མཇལ་གྱི་ཡོད་དུས་ག་ལ། ད་ད་ལྟ་དེ་དཔེར་ན་ལྷ་ཚོགས་པ་སུ་རུ་ཅིག་དེ་ལ་ཡ་དེ་རིང་དེ་ངས་དེ་ཅིག་པར་པ་ཅིག་ཁོ་རང་འདུག་སེ་བྱས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཆུ་ཚོད་གཅིག་གོང་ལ་ངོ་སྤྲོད་བྱུང་སོང་། ཁོ་རང་འདི་ངས་ལ་ང་ཞེད་ཚུགས་མེད། ཡིན་པ་ཡིན་དུས་ག་ལ། ད་ལྟ་རིན་པོ་ཆེ་གིས་དཔེར་ན་ང་མི་སྒེར་ས་གནས་ལ་ཡ་ཅེན་ནའི་ཁུལ་ལ་ཡ་པྲོ་ཕེ་སར་ར་མུ་མ་ནི་ཝ་ནན་དུ་ཆ་བཞག་པ་ཡིན་ན། ཁོ་རང་ཚོ་ལྟ་གྲུབ་ཅིག་འཁྱེར་ནས་ཨ་ནི་དེ་དངོས་གནས་བྱས་ན་ང་ཚོའི་སྒྲིག་འཛུགས་ཀྱིས་ཞུ་དགོས་ཡ་ཅིག་ང་ཚོའི་སྒྲིག་འཛུགས་ཀྱིས་ཞུ་དགོས་ཡ་གི་ཆ་རྐྱེན་ནང་ལ་བཞག་དགོས་ཡ་ཅིག་དཔེར་ན་ཁོ་རང་ཕ་གི་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དེ་འདྲའི་ཐོག་ལ་ཡ་ཆུང་ཆུང་ལ་ཡ་སློབ་གསོ་གནང་ཡ་དང་དེ་འདྲ་གནང་གི་འདུག་བྱས་ན་དེ་གའི་དེ་ད་ང་ཚོ་ཡང་བཟང་ཕྱོགས་ཀྱི་ཐོག་ནས་ད་ཅི་དེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། རྩ་བའི་སྒྲིག་གཞི་དེ་ཤེས་པ་བྱས་ནས་རྩ་བའི་ང་ཚོ་བཅའ་ཁྲིམས་ནང་ལ་ལས་འགན་ག་རེ་ཡོད་པ། སྒྲུབ་དགོས་ཡ་ག་རེ་ཡོད་པ་འདི་གའི་དེ་ཤེས་པའི་ཐོག་ནས། དཔེར་ན་ཡུལ་མི་གཅིག་གིས་རྒྱ་གར་གཅིག་གིས་གནད་ཡོད་གཅིག་གིས་འདི་ག་གནང་དགོས་ས་ལ་ང་ཚོ་ག་བ་ལ་འཐུས་ཤོར་ཤག་འདི་གའི་དེ་ལ་ཡ་ཉམས་ཞིབ་དང་འདི་གའི་དེ་ལ་ཡ་རྟོག་ཞིབ་ཞུ་དགོས་ཡ་གི་ཡང་གནད་འགག་ཆགས་ཀྱི་མེད་འགྲོ་བསམ། འདི་ཞོར་ལ་ཞུ་ཡ་ཡིན། ཐུགས་རྗེ་གནང་། ནང་ཆོས་ངོ་སྤྲོད་བྱེད་སྟངས་སྐོར་ལ། ཐབས་ལམ་འདི་འདྲ་ཞིག་ཡོད་རེད་ཟེར་ནས་ངས་ཞུ་ཐུབ་ཡག་གི་ཡོད་མ་རེད། ས་གནས་སོ་སོ་ལ་མི་ཚོགས་སོ་སོའི་རང་རང་གི་ཁམས་དང་བསམ་པ་དང་བག་ལ་ཉལ་མི་འདྲ་བ་སྣ་ཚོགས་ཡོད་དུས་ག་ལ། ཁ་ཤས་ལ་ཐུགས་སྣང་ཡོད་པའི་ཡོང་སྲིད་ཀྱི་རེད། ཁ་ཤས་ལ་ཐུགས་སྣང་མེད་པའི་ཡོང་སྲིད་ཀྱི་རེད། ད་སྤྱིར་བཏང་ཤེས་ཡོན་སློབ་སྦྱོང་གི་ལམ་སྲོལ་དང་། ནང་ཆོས་ངོ་སྤྲོད་ཀྱི་ལམ་སྲོལ་གཉིས་ཆ་ལོ་གཅིག་པ་དེ་མ་རེད་དེ། འདྲ་བོ་འདྲ་བོ་ཏོག་ཙམ་ཡོད་རེད་བ། ང་སློབ་གྲྭའི་ཁག་ལ་སློབ་སྤྱི་དང་དེ་འདྲའི་ལས་ཀ་བྱེད་པའི་སྐབས་ལ་ཡ། དགེ་རྒན་ཚོ་མཉམ་དུ་རྟག་པར་བགྲོ་གླེང་ཡོང་ཡ་དོན་དག་གཅིག་དེ་རེད། ཕྲུ་གུས་དོ་སྣང་བྱེད་ཀྱི་མི་འདུག་ཕྲུ་གུ་ཚོར་དོ་སྣང་ཁྱོན་ནས་མི་འདུག་ཨ་ནི་དཀའ་ལས་ཁག་པོ་འདུག་བྱེད་དུས་སྐབས་ལ་ངས་ག་དུས་ཡིན་ནའི་ཕྲུ་གུ་དོ་སྣང་ཡོང་ཡག་གི་ཆ་རྐྱེན་དེ་སུས་བསྐྲུན་དགོས་རེད། ཕྲུ་གུ་རང་ཨ་མ་ནས་སྐྱེས་དུས་ནས་དོ་སྣང་བྱེད་མཉམ་ཐོག་ལ་ཡོང་ཡ་ཡོད་མ་རེད། ཕྲུ་གུ་དོ་སྣང་ཡོང་ཡག་གི་ཆ་རྐྱེན་དེ་དགེ་རྒན་གྱིས་བསྐྲུན་དགོས་རེད། ཕྲུ་གུ་དོ་སྣང་མི་འདུག་ཟེར་ལབ་ཡ་དེ་དགེ་རྒན་གྱིས་གསུང་ཡ་ཅིག་མ་རེད། དོ་སྣང་མེད་མཁན་གྱི་ཕྲུ་གུ་ཅིག་ལ་དོ་སྣང་ག་འདྲ་སེ་བསྐྲུན་དགོས་རེད། དེ་དགེ་རྒན་གྱི་ཐུན་མོང་མ་ཡིན་པའི་ལས་འགན་ཅིག་ཆགས་དགོས་རེད། ད་དེ་ལ་ཡ་སྲོལ་རྒྱུན་གྱི་ཐབས་ལམ་མང་པོ་ཡོད་རེད། དེང་རབས་ཀྱི་ཐབས་ལམ་མང་པོ་ཡོད་རེད། ལྷག་པར་དུ་ཕྲུ་གུ་རང་རང་སོ་སོ་ལ་སྐབས་དང་བསྟུན་པའི་ཐབས་ལམ་ཡོད་ཀྱི་རེད། དེ་དགེ་རྒན་གྱིས་བཙལ་དགོས་རེད། བྱས་ནས་དེ་འདྲ་ཞུ་བསྡད་ཀྱི་ཡོད། བྱས་ཙང་ནང་ཆོས་ངོ་སྤྲོད་གནང་མཁན་གྱི་བླ་མ་དགེ་བཤེས་དེ་ཚོས་ནང་ཆོས་ངོ་སྤྲོད་ཡོང་མཁན་གྱི་མི་དེ་ཚོ་དོ་སྣང་ག་འདྲ་སེ་བསྐུལ་དགོས་ཀྱི་འདུག་མི་མང་པོ་ཡོང་ཐུབ་ཡག་གི་ཐབས་ཤེས་ག་འདྲ་སེ་གནང་དགོས་ཀྱི་འདུག་དེ་ཉམས་ཞིབ་དང་ཞིབ་འཇུག་གནང་ཡོད་རེད་བསམ་འདུག་ད་དེ་ཁ་ནས་ལབ་ཡག་དེ་སྟབས་བདེ་པོ་རེད། དེ་དངོས་སུ་ཕྱག་ལས་གནང་དུས་སྐུ་ངལ་ཡོད་པ་དེ་བཤད་མ་དགོས་རེད། ཡིན་ནའི་སྐུ་ངལ་འདུག་ཟེར་ནས་བཞག་བཞག་པ་ཡིན་ན། སྔས་མ་རྒྱ་གར་ནང་ལ་སཱའི་བྷ་བྷ་ཟེར་མཁན་བྱུང་རེད། ཨོ་ཁོས་རྟག་པར་གསུང་གི་རེད། མ་འཐབ་གོང་ནས་ཕམ་ཁ་ཁས་ལེན་པ་དེ་འགྲིག་གི་ཡོད་མ་རེད། རྒྱབ་འདྲེ་མ་བརྒྱབ་གོང་ནས་ང་ཕམ་སོང་ཟེར་ནས་ལབ་བཞག་པ་དེ་དེ་ནས་སྡར་མའི་རྟགས་རེད། སྡོམ་དང་གྲོག་མ་དེ་འདྲ་ལ་དཔེ་བཞག་ནས་ག་ཚོད་ཅིག་མར་ཟགས་པ་ཡིན་ན་ཡང་བསྐྱར་ཡར་འཛེག་ཡག་གི་ཐབས་ཤེས་བྱེད་དགོས་པ། དེ་ནང་བཞིན་ང་ཚོས་ཐབས་ཤེས་ཡང་ཡང་བྱེད་དགོས་རེད། ཅེས་འདི་ནང་ཆོས་ངོ་སྤྲོད་གནང་མཁན་ཚོས་ཐབས་ལམ་བཙལ་དགོས་ཡ་དེ་གལ་ཆེན་པོ་རེད། ཅི་བྱས་ན་ཁག་ཡོད་ཀྱི་མ་རེད་བསམ་འདུག་སྔས་མ་བོད་ལ་ཡ་སྒྲུང་ཅིག་ཡོད་རེད། ཁམས་པའི་དགེ་བཤེས་ཅིག་མར་ཕ་ཡུལ་ལོག་འགྲོ་དུས་སྐབས་ལ་དགེ་རྒན་རྩ་ནས་ང་ཕ་ཡུལ་སླེབས་སོང་ན་ལམ་རིམ་ཆེན་མོ་ཚར་གཅིག་བཤད་ཀྱི་ཡིན་ཟེར་ནས་ཁས་ལེན་བྱས་ནས་ཕྱིན་པ་རེད། ཨ་ནི་ཕ་ཡུལ་སླེབས་དུས་སྐབས་ལ་ལམ་རིམ་ཆེན་མོ་ཉན་མཁན་མ་རག་པ་བྱས་ནས། ཨ་ནི་གནམ་གྲང་མོ་ཡོད་དུས་སྐབས་ལ་བག་ཐུག་བཟོས་བྱས་ནས་བག་ཐུག་འཚོང་ག་ཤོག་ཟེར་ནས། རོགས་པ་ཚོ་ལ་བག་ཐུག་སྤྲད་ཀྱི་སྤྲད་ཀྱི་ལམ་རིམ་ཆེན་མོ་ཚར་གཅིག་བཤད་པ་རེད། དེ་འདྲའི་སྒྲུང་བཤད་ཡོད་རེད། གང་ལྟར། མཁོ་བ་སྦྱིན་དང་སྙན་པར་སྨྲ་བ་དང་། འཇིག་རྟེན་དོན་མཐུན་གདུལ་བྱའི་དོན་ལ་སྤྱོད། ཅེས་སངས་རྒྱས་རང་གིས་ཡང་གདུལ་བྱ་འདུལ་བའི་ཐབས་དེ་ལ་ཡང་བསྡུ་བའི་དངོས་པོ་བཞིའི་རྣམ་གཞག་གསུང་དགོས་ཡ་དེ་ལས་སླ་པོ་ཞིག་ནས་ཡོང་གི་མེད་པ་དེ་དེ་རེད་བ། ལྷག་པར་དུ་ནང་པའི་ཆོས་དེ་དྲིལ་བསྒྲགས་བྱེད་ཡག་གི་ཆོས་ཅིག་མ་རེད། ཆོས་ཞུ་མཁན་ངོས་ནས་འདི་གསུང་རོགས་གནང་ཟེར་མ་ཞུས་པ་ཡིན་ན་མི་གསུང་བ་རེད། མ་གསོལ་བ་ནི་མི་བྱའོ། འདུལ་བའི་ནང་དུ། ད་ཡིན་ནའི་དེ་རིང་སང་ཉིན་དེ་ཆོ་ག་ཕྱག་ལེན་གྱི་བཟོ་འདྲ་བྱས། དབང་དང་དེ་འདྲ་གནང་ཡག་གི་སྔོན་དུ་ཡ་གསོལ་བ་བཏབ་ཡག་འདི་རྗེས་ཟློས་བྱེད་བཅུག་པ་རེད་པ། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ་ཟེར་ནས་བླ་མས་མར་ལབ་བཅུག་སློབ་མས་ཡར་ལབ་དེ་ཆོ་ག་ཕྱག་ལེན་བཟོ་འདྲ་ཆགས་ཕྱིན་པ་རེད་པ། དོན་དག་གཉིས་པ་དེ། སློབ་གྲྭ་ཁག་གི་ནང་ན་རིགས་ལམ་སློབ་སྦྱོང་འདི་ད་ཕལ་ཆེ་བ་ཅིག་ལ་ཡ་འགོ་འཛུགས་བྱས་ཚར་འདུག་ག་ཁ་ཤས་ཁ་ཤས་ལ་ཡག་པོ་དེ་འདྲ་ཡོད་ཤག་ཁ་སང་ཉེ་ཆར་རང་ང་སོ་ཁ་ལ་གར་ཕྱིན་པ་ཡིན། ཁོ་ཚོས་བགྲོ་གླེང་དང་རྟགས་གསལ་དེ་ཚོ་ཤ་ཡིད་དུ་འོང་པོ་དེ་འདྲ་བཏང་གི་འདུག་བྱས་ཙང་རིགས་ལམ་སློབ་སྦྱོང་དང་བགྲོ་གླེང་བྱེད་ཡག་གི་ལམ་སྲོལ་གཤིས་ཀ་དེ་སློབ་གྲྭ་ཁག་དང་ཕྲུ་གུ་ཆུང་ཆུང་ལ་རྒྱག་ཐུབ་པ་ཡིན་ན། ཨ་ནི་ན་གཞོན་གྱི་རིགས་ལ་ནང་ཆོས་ངོ་སྤྲོད་བྱེད་ཡ་ལ་ཡ་ཞེ་དྲག་ལས་སླ་རུ་འགྲོ་གི་རེད་བསམ་གྱི་འདུག་དེ་ནང་ཆོས་ངོ་སྤྲོད་གནང་མཁན་ཚོས་མི་གཅིག་མ་གཏོགས་མེད་པ་ཡིན་ན་ཡང་། སོ་སོའི་ངོས་ནས་གནང་ཡག་དེ་ཧུར་ཐག་པ་ཐག་གནང་ཐུབ་ན་ཡག་པོ་རེད་བསམ། དེ་ང་སྔས་མ་ནས་དྲན་བསྡད་མྱོང་། ད་མི་ཉུང་ཉུང་རེད་ཤག་ད་ད་རིང་ཡོང་ས་མི་འདུག་ཟེར་རབས་དེ་འདྲ། ད་ཁ་ཤས་མི་ཉུང་ཉུང་ཆགས་དུས་སྐབས་ལ་ཡ་གསུང་མཁན་ཁོ་རང་སེམས་ཤུགས་རབ་ཆག་བྱས། ད་མི་མང་ཉུང་སྐད་ཆ་གང་ཡང་མ་རེད་པ། སངས་རྒྱས་བཅོམ་ལྡན་འདས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལ་ཐོག་མ་ཆོས་ཞུ་མཁན་མིའི་གདུལ་བྱ་ལྔ་མ་གཏོགས་རག་ཡོད་མ་རེད། བྱས་ཙང་ལྔ་བྱུང་ན་ད་མང་པོ་བརྩི་དགོས་རེད། ཁོར་ང་དེ་བཟང་པོ་ཟེར་ནས། བྱས་ཙང་ནང་ཆོས་ངོ་སྤྲོད་ཀྱི་ཕྱག་ལས་དེ་ཚོ་མི་མང་ཉུང་ལ་བལྟས་ནས་གྲུབ་འབྲས་དེ་མ་བརྩིས་པ་བྱས། མི་གཅིག་ལ་ཡང་ངོ་འཕྲོད་པ་ཞིག་བྱུང་པ་ཡིན་ན་དེ་གྲུབ་འབྲས་ཐོན་པ་ལ་བརྩིས་བྱས། དགེ་རྒན་ཚོས་མི་གཅིག་མ་གཏོགས་ཡོང་མཁན་མེད་ན་ཡང་སྐུ་ལས་བསྐྱོན་ནས་ངོ་སྤྲོད་གནང་པ་ཡིན་ན། ཨ་ནི་རིམ་པས་རིམ་པས་གཅིག་ལ་གཅིག་བརྒྱུད་བྱས་ནས་དོ་སྣང་ག་རེ་འགྲོ་མདོག་ཁ་པོ་རེད་བསམ་འདུག་དོ་སྣང་ཡོང་ཡག་ལ་ཡ། ཉན་མཁན་གྱི་གང་ཟག་དེའི་མངོན་འདོད་ག་རེ་འདུག་དེ་ཁོ་རང་གི་གཤིས་རྒྱུད་དང་རྒྱུན་ལྡན་གྱི་ད་དགའ་མོས་ར་བ་ཨིན་ཊ་རེ་སི་ཊི་ག་བ་ག་བ་འདུག་ དེ་དགེ་རྒན་གྱིས་ཕྱིན་པ་གནང་བྱས་ནི་དེ་དང་མཐུན་པ་རབ་ཅིག་གནང་ཐུབ་པ་ཡིན་ན་ཕལ་ཆེར་ཐུགས་ཕན་གསོས་ཀྱི་རེད་བསམ་འདུག་ངས་དྲན་གྱི་འདུག་ད་དུས་ཡུན་རིང་པོ་ཅིག་གི་ནང་ནས་ནང་ཆོས་ངོ་སྤྲོད་ཀྱི་ལས་གཞི་ཟེར་ཡ་ཅིག་ས་གནས་ཁག་ལ་མ་རྩ་ར་བ་དེ་འདྲ་ཡོད་རེད། དཔལ་འབྱོར་གྱི་མཐུན་རྐྱེན་ར་བ་སྤྲད་ཀྱི་ཡོད་རེད། ནི་ངོ་སྤྲོད་བྱེད་མཁན་གྱི་མི་དེ་འདྲའི་གྲ་སྒྲིག་བྱེད་དགོས་རེད། ད་དེ་སེམས་ཤུགས་ཆག་ནས་བཞག་བཞག་པ་ཡིན་ན་ད་ཕན་ཐོགས་མ་རེད་བསམ་འདུག་མི་ཉུང་ཉུང་ཡིན་པ་དང་དོ་སྣང་བྱེད་མཁན་མེད་པ་ཡིན་ན་ཡང་། ད་མི་གཅིག་ཡང་མེད་པ་ཡིན་ན་བྱེད་ཡག་གི་ཡོད་མ་རེད་པ། མི་གཅིག་ཡོད་པ་ཡིན་ན་ཡང་དེ་ལས་གཞི་དེ་རྒྱུན་མཐུད་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་དེ་རིམ་པས་རིམ་པས་ཀྱི་དྲག་འགྲོ་ཡག་གི་རེ་བ་ཡོད་རེད་བསམ་འདུག་རྒྱ་གར་གྱི་ནང་ལ་གོང་ས་མཆོག་གི་མཛད་འཕྲིན་དང་རྒྱ་གར་ཙམ་མ་རེད། ད་འཇིག་རྟེན་ཁྱོན་ཡོངས་ལ་ཡ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དེ་ཚོ་ལ་ད་ཤུགས་ཆེན་པོ་རེད། སྲིད་ན་ནི་ལྟ་བུ་ཡིན་པ་ནི་ད་རྒྱལ་ཁབ་མང་པོའི་ནང་ལ་འདུག་སེ་བལྟས་པ་ཡིན་ན་བོད་པ་ཉུང་ཤོས་རེ་ཆགས་བསྡད་ཡོད་རེད། དོ་སྣང་བྱེད་མཁན་ག་ས་ག་ལ། ད་རྒྱ་གར་ནང་ལོགས་ལ་Universal Education གི་ལས་ཀ་བྱེད་མཁན་དེ་ཚོས་ད་སློབ་གྲྭ་ཚང་མ་ལ་ཚུར་ཡོང་གི་འདུག་མ་གཏོགས་ཕར་འགྲོ་ནས་དྲིལ་བསྒྲགས་བྱེད་དགོས་ཡ་དེ་འདྲ་ཡོང་གི་མི་འདུག་ང་ཚོ་དེ་བྱེད་ཐུབ་ཀྱི་རེད་པས། ང་ཚོ་བོད་ཀྱི་བྱེད་ཐུབ་ཀྱི་རེད་པས། ང་རང་ཚོ་མི་མ་འདང་བ་བྱས་ནས་ཕར་བཏང་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་མ་གཏོགས་དོ་སྣང་མེད་མཁན་དེ་ཆགས་ཀྱི་མི་འདུག་གནད་དོན་ག་འདྲ་ཕྱིན་པ་ཡིན་ནའི་ཕ་གིའི་བཤད་ས་དེ་ལ་ཡ་ཕན་ནུས་རབ་ཅིག་འདྲེས་ཡོང་དུས་སྐབས་ལ་ཨ་ནི་རང་བཞིན་གྱིས་དོ་སྣང་བྱེད་ཀྱི་འདུག་ཨ། དེ་ཡིན་དུས་རེ་བ་མ་བརླག་པ་བྱས་ནས་མུ་མཐུད་ནས་གནང་ཐུབ་ན་ཡག་པོ་རེད་བསམ་འདུག་མ་གཏོགས་གཞན་ཁོ་གཅིག་གིས་མིག་འཕྲུལ་ལྡན་མཁན་གྱི་བཟོ་འདྲ་བྱས་ནས་རྒྱབ་པ་གཅིག་བསྐོར་ནས་མི་མང་པོ་འཛོམས་ཐུབ་ཡ་དེ་འདྲའི་ད་ཐབས་ལམ་བཙལ་ཡ་ཁག་པོ་རེད་པ། ད་ཏོག་ཙམ་ཨུ་ཚུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་རིན་པོ་ཆེ་མཆོག་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ངས་བཀའ་འདྲི་ཞུ་ཡ་དེ། ད་ང་ཚོའི་གི་ཨ་ནི་ད་ལྟ་ནས་བརྩིས་པའི་ལོ་20་ནས་30་བར་གྱི་མ་འོངས་པ་གི་ཨ་ནི་ང་ཚོའི་སྤྱི་ཚོགས་ཟེར་ན་མི་འདུག་ང་རང་ཚོ་བོད་པའི་གི་གནས་སྟངས་ཨ་ནི་ལ་གཞིགས་པའི་ཨ་ནི་ལྷག་པར་དུ་ཨ་ནི་ང་ཚོའི་གཞིས་ཆགས་ཁག་ནང་ལ་ཡང་ཨ་ནི་ས་གནས་འགོ་འཛིན་ཚོའི་གི་ཐུགས་སྣང་གི་ཐོག་ནས་ཨ་ནི་གནང་དགོས་ཡ་དམིགས་བསལ་ཨ་ནི་ཅིག་རིན་པོ་ཆེ་འདི་ཐོག་ལ་ཡང་ལམ་སྟོན་ཞིག་གནང་རོགས་གནང་ཞེས་ཞུ་ཡིན། ཐུགས་རྗེ་གནང་། དྲི་བ་དེ་ཧ་ཅང་གི་གཞི་རྒྱ་ཆེན་པོ་རེད། བྱས་ཙང་ངས་མཐའ་གཅིག་ཏུ་འདི་འདྲས་ཅིག་གནང་དགོས་ཀྱི་རེད། འདི་འདྲས་ཅིག་གནང་རྒྱུ་ཡོད་མ་རེད་ཟེར་ནས་ཐག་བཅད་ནས་ཞུ་ཡ་ཁག་པོ་རེད། དུས་ཀྱི་འགྱུར་བ་ཟེར་ཡ་དེ་གཞི་རྩ་དེ་མིའི་འགྱུར་བ་ལ་བརྟེན་ནས་འགྲོ་གི་ཡོད་རེད། མིའི་འགྱུར་བ་དེ་གཡས་གཡོན་གྱི་སྤྱི་ཚོགས་ཀྱི་འགྱུར་བའི་གནོན་ཤུགས་འོག་ནས་འགྲོ་གི་ཡོད་རེད། ང་རང་ཚོ་བསོད་བདེ་ཡོད་པ་ཅིག་ལ་ཡ། རྒྱལ་བ་སྐུ་ཕྲེང་14་པ་མཆོག་སྐུ་ཚེ་རྒྱུན་རིང་པོ་བཞུགས་ཡག་གི་སྙིང་སྟོབས་དང་ཐུགས་རྗེ་དམ་བཅའ་དང་ཞལ་བཞེས་ད་ཡོད་བཞིན་པ་ཅིག་རེད། ཡིན་ན་ཡང་མི་ཡི་གཟུགས་སུ་བྱོན་པ་ཡིན་ཙང་། ལོངས་སྐུ་ནང་བཞིན་བྱས་ནས་རྟག་བརྟན་བྱས་ནས་འབད་རྒྱུན་དུ་བཞུགས་ཡ་དེ་ཡོང་ཡ་ཡོད་མ་རེད། དགུང་གྲངས་113་། དགུང་གྲངས་115་20་བཞུགས་པ་ཡིན་ན་ཡང་དེ་རྫོགས་ཡ་ཡོད་པ་ཅིག་རེད་པ། སྤྲུལ་སྐུའི་རྣམ་པ་ལ་ཕེབས་པ་ཡིན་དུས་སྐབས་ལ་ཡ། ཐ་མ་ད་སྐུ་ཕྲེང་གཅིག་མ་རྫོགས་ཐབས་མེད་པ་ཅིག་རེད། དེ་རྫོགས་པའི་རྗེས་ལ་ཨ་ནི་ཡང་སྲིད་འཚར་ལོངས་ཡོང་ཡག་གི་བར་ལ་ཡ་དུས་ཚོད་ཐུང་པ་ག་རབ་ཅིག་ལྷག་གི་ཡིན་པ་ཡང་བཤད་མི་དགོས་པ་རེད། བྱས་ཙང་ནག་ཁུང་གི་དུས་ཚོད་ཅིག་ཡོང་རྒྱུ་ཡོད་པ་དེ་ང་ཚོ་ད་ལྟ་ནས་ཚོད་དཔག་བྱེད་དགོས་ཡ་ཅིག་རེད། བཙན་བྱོལ་སྤྱི་ཚོགས་ལ་ངས་འདུག་སེ་བལྟས་པའི་སྐབས་ལ་འདས་པའི་ལོ་60་རེ་གྲངས་ཀྱི་ནང་ལ་ཐོག་མ་ང་ཚོ་རྒྱ་གར་སླེབས་དུས་ལ་ཡ། དོགས་པ་ཆེན་པོ་ཞེ་དྲག་ཅིག་ཡོད་རེད། ད་དཔེ་དེ་མི་རབས་གཅིག་རྫོགས་སོང་ན་བོད་ཀྱི་གཟུགས་བརྙན་ར་བ་དེ་ཆ་ཚང་ཡལ་འགྲོ་གི་མེད་འགྲོ་བསམ་པའི་དོགས་པ་ཅིག་ཡོད་རེད། ད་དེ་དོགས་པ་བྱེད་མ་དགོས་པ་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་གྱི་དགེ་བཤེས་གསར་པ་ཐོན་པ་ཅིག་དེ་དངོས་གནས་ཕྱག་དཔེ་ཡག་པོ་དང་དེ་འདྲ་ཡོད་པ་མང་པོ་ཐོན་ཡོང་གི་འདུག་དེ་ང་ཚོ་བོད་པ་རྐྱང་རྐྱང་མ་ཡིན་པ་སོག་པོ། ར་ཤི་ཡ། རྒྱ་རིགས། དེ་ནས་རྒྱ་གར་གྱི་མི་རིགས། ཧི་མ་ལ་ཡའི་རི་རྒྱུད། ད་དེ་ཚོ་དངོས་གནས་བསྟན་པ་འཛིན་སྐྱོང་སྤེལ་གསུམ་མཛད་ཐུབ་མཁན་གྱི། དེ་ལ་བརྟེན་ནས་བོད་ཕྱི་ལོགས་ལ་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལ་བར་ལམ་ལོ་50 60་ནང་ན་ཞེ་དྲག་གི་བསྟན་པ་དར་ཡོད་རེད། དེ་དང་ཆབས་ཅིག་ཏུ་བོད་བརྒྱུད་ནང་བསྟན་དེ་འཇིག་རྟེན་སྤྱི་ཡོངས་ལ་ཡ་ད་འཛམ་བུ་གླིང་ས་གནས་ག་པ་ཅིག་ལ་ཕྱིན་པ་ཡིན་ནའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་མེད་ས་ཧ་ལམ་མཐོང་ཡ་མེད་པ་ཅིག་རེད། ལེ་ཊིན་ཨ་མེ་རི་ཀ་ལ་ཕྱིན་པ་ཡིན་ནའི་འདྲ་འདུག་ ཨ་ཧྥེ་རི་ཀའི་ལུང་པ་ཚོ་ལ་ཕྱིན་པ་ཡིན་ནའི་འདྲ་འདུག་ཚུར་ཡོང་ནས་སློབ་སྦྱོང་བྱེད་མཁན་ཡོད་རེད། ཕར་ཕེབས་ནས་ཆོས་གསུང་མཁན་ཡོད་རེད། ཆོས་ཚོགས་ཡོད་རེད། སྒོམ་སྒྲུབ་རྒྱག་ས་གི་མཉམ་དུ་དེ་གཞིས་ཆགས་ཆེན་པོ་དེ་འདྲ་ད་མང་པོ་ཆགས་བསྡད་ཡོད་རེད། འཇིག་རྟེན་ཁྱོན་ཡོངས་ལ་བོད་བརྒྱུད་ནང་བསྟན་ཁྱབ་པའི་བཟོ་འདྲ་ཅིག་རེད། ད་དེ་ཚོ་ཡང་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་འཕྲིན་ལས་ལ་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས། ང་ཚོ་འགྲོ་བ་མི་ཡི་འབད་རྩོལ་ལ་བརྟེན་ནས་བྱུང་དགོས་པ་ཅིག་ན་དེ་ཁག་པོ་ཞེ་དྲག་རེད་བསམ་འདུག་དེ་ནང་བཞིན། རྩོམ་ཡིག་འབྲི་མཁན། སྙན་ངག་མཁན། གླུ་གཞས་མཁན། སྒྱུ་རྩལ་མཁན། སྐུ་འདྲ་ལ་སོགས་པ་བཟོ་མཁན། དེ་ཚང་མའི་ནང་ད་མི་རབས་གསར་པའི་ནང་ག་ལ་གང་འཚམ་ཞིག་སླེབས་བསྡད་ཀྱི་འདུག་བ། ད་ང་ཚོའི་ནང་ན་ད་ལྟ་གཞོན་སྐྱེས་ཀྱི་ནང་ན་མཐོང་ཡག་དཀོན་ཤོས་རབ་ཅིག་གིས། བོད་མི་རིགས་དང་བོད་སྤྱི་ཚོགས་ཀྱི་གནས་བབ་དང་། དེའི་སྒྲོམ་གཞི། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་བྱས་ནས་ག་འདྲས་སེ་ཉར་དགོས་རེད། ཁྲིམས་ཀྱི་དབང་སྒྱུར་ད་ལྟ་ང་ཚོ་ཡོད་པ་དེ་ཉམས་ཆག་མེད་པ་ག་འདྲས་སེ་བཟོ་དགོས་རེད། དེའི་ཐོག་ལ་ཆབ་སྲིད་ཀྱི་འཆར་སྣང། Political Vision, Understanding གཉིས་ཆ་ཡོད་པ་དེ་ད་ལྟ་ཡང་དཀོན་པོ་རེད་ཆགས་བསྡད་ཤག་དེ་ནང་ནས་ང་ཚོ་ཞན་ཆ་གཅིག་ག་རེ་འདུག་ཟེར་ན། ཡིན་ལུགས་ཚུལ་མཐུན་བྱེད་མཁན་གྱི་མི་སྟོང་ཕྲག་ཁ་ཤས་ཡོད་པ་ཡིན་ན་ཡང་། དེ་མངོན་གསལ་དོད་པོ་ཡོང་ཡ་དེ་ཏོག་ཙམ་ཁག་པོ་བྱས། ཏོག་ཙམ་ཅིག་གི་གྲ་མ་འགྲིག་བྱེད་མཁན་མི་གཅིག་གཉིས་ཅིག་ཡོད་པ་ཡིན་ནའི། དེའི་ཤུགས་སྣོན་དེ་ལམ་སང་གསལ་པོ་སྒྲིག་འཛུགས་དང་སྤྱི་ཚོགས་གཉིས་ཆར་གྱི་ཐོག་ལ་སླེབས་ཐུབ་ཡག་གི་གནས་སྟངས་ཅིག་འདུག་བ། དེ་ག་འདྲས་བྱས་ནས་འགོག་དགོས་ཀྱི་ཡོད་པ་ཡིན་ན། ལྷག་པར་དུ་ད་ལྟའི་གནས་སྐབས་ལ། ང་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་ལྟ་བུར་ཆ་མཚོན་པ་ཡིན་ན། རྒྱལ་བ་རིན་པོ་ཆེའི་ལམ་སྟོན་གྱི་འོག་ལ། མང་ཚོགས་དང་གྲོས་ཚོགས་རིམ་པས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་འགྲོ་གི་ཡོད་རེད། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གནད་དོན་ཇི་མ་ཇི་བཞིན་རྟོགས་མཁན་དང་། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ག་འདྲ་ཞིག་སླེབས་ཡོད་པའི་བྱུང་རིམ་དེ་ཚོ་ཞིབ་ཚགས་པོ་བྱས་ནས་ཤེས་མཁན་དང་། དེ་ལ་བརྟེན་ནས་མ་འོངས་པ་ལ་ཡ་དེ་རྒྱུན་འཛིན་བྱེད་དགོས་ཡོད་ནའི་རེད། དེ་འགྱུར་བ་གཏང་དགོས་ཡོད་ནའི་རེད། དེ་ལས་རིམ་འདི་འདྲ་ཞིག་གི་ཐོག་ནས་འགྲོ་དགོས་ཀྱི་རེད་བསམ་པའི་བསམ་བློ་ནང་ལ་ཆ་ཚང་གསལ་པོ་ཡོད་མཁན་དེ་ཏོག་ཙམ་དཀོན་པོ་རེད་ཆགས་འདུག་བ། དེ་ཡིན་ཙང་། ཆོས་དང་རིག་གནས། སྒྱུ་རྩལ། དེ་ཚོ་ཚང་མའི་ཐོག་ལ་ག་ལ་གང་འཚམ་གྱི་གྲུབ་འབྲས་ཐོན་གྱི་ཡོད་པ་ཡིན་ན་ཡང་། སྤྱི་ཡོངས་ཀྱི་སྤྱི་ཚོགས་དང་ཆབ་སྲིད་ཀྱི་འཆར་སྣང་ཡག་པོ་ཅིག་བསྐྲུན་ཡག་ལ་ཡ། གཅིག་བྱས་ན། ས་གནས་འགོ་འཛིན་རྣམ་པ་དང་ལས་བྱེད་སྣེ་མོ་ཚོས་འབད་རྩོལ་རབ་གནང་ཐུབ་ཀྱི་ཡོད་ན། དོན་དག་ཆུང་ཆུང་གཅིག་དེ། ད་དམིགས་ཡུལ་ག་རེ་ཡོད་མེད་ཧ་གོ་གི་མ་རེད་དེ། དོན་དག་ཆུང་ཆུང་གཅིག་ལ་བརྟེན་ནས། སྤྱིར་སྒྲིག་འཛུགས་དང་ལྷག་པར་དུ་ཁྲིམས་ཀྱི་དབང་སྒྱུར་ལ་ཡ་དོགས་པ་འགྲོ་ཡག་གི་གནས་ཚུལ་བྱུང་པ་ཡིན་ན། དེ་ཉེན་ཁ་ཆེན་པོ་རེད་བསམ་པའི་ཚོར་སྣང་དེ་ད་ལྟ་ཉུང་དྲགས་མེད་འགྲོ་བསམ་པ་རབ་ཅིག་མཐོང་བསྡད་ཀྱི་འདུག